ཨོ་ལགས་སོ། ནི་ཚང་མ་ལ་སྔ་དྲོ་བདེ་ལེགས། ད་ཁ་ཚོ་ང་ཚོ་ཡན་ལག་ཁ་འདོན་སྐོར་བཤད་ཚར་བ། ཡན་ལག་ཁ་འདོན་དེ་ལ་བརྒྱད་ཡོད་བ། ད་བརྒྱད་དེ་ནི་ཁ་ཚོ་འདི་ནི་མ་གྲངས་ཀ་དང་ཚང་མ་འགྲོ་ཚར་རེད། དེ་རེད་མཚན་ཐོག་ཏུ་སོང་འདི་ནི་མ་ལ་ནི་ཁྱེད་རང་གི་མཐོང་བདེ་ཡ། ཧ་གོ་བདེ་ཡག་གི་ཆེད་དུ་ཡང་བསྐྱར་གྱི་མ་བྲིས་ཡོད། དང་པོ། ཡན་ལག་ཁ་འདོན་ལ་བརྒྱད་ཡོད་རེད་བ། བརྒྱད་ནང་ནས་དང་པོ་དེ་ག་རེ། སྣང་བའི་ཁ་འདོན། སྣང་བའི་ཁ་འདོན་ཟེར་ཡ་དེ་སྣང་བ་དེ་ག་རེ་རེད་ཟེར་ན་འོད་ལ་གོ་རེད་བ། འོད་དེ་མཚན་ཐོག་ག་རེ་ཡོད་པ་ག་འདྲ་ཡོད་རེད་ཟེར་ན། དཀར་སྐྱ། ཨ་ནི་དཀར་པོ་དང་ནི་སྐྱ་བོ་གཉིས་སྤྲེལ་རེས་བཏང་འཇོག་འདྲ་བོ། དཀར་པོ་ཤུགས་ཆེན་པོ་འདྲ་བོ་ཡོད་འཇོག་ཡང་དཀར་པོ་དཀར་རྐྱང་མ་ཡིན་པ། ད་ནི་ཅི་ལ་སྣང་བའི་ཁ་འདོན། ད་མུན་པའི་ཁ་འདོན་ཟེར་ན་ག་རེ་རེད་ཟེར་ན་དགོང་དག་ས་རུབ་ཡ་དེ་རེད་བ། མུན་པའི་ཁ་འདོན་ཟེར་དེ་ནག་ཁུང་ཆགས་ཡ་ཅིག་རེད་བ། འོ་ནག་ཁུང་དེ་ནག་ཁུང་ནང་གི་ཨ་ནི་ཁ་འདོན་དེ་ག་རེ་ཡོད་རེད་ཟེར་ན་ནག་པོ། དཔེར་ན་ང་ཚོ་ཁང་པ་སྦུག་སྦུག་ལ་གློག་དང་གེ་གེ་ཀུ་ཅི་མེད་ས་གེ་གུ་དང་དེ་ནི་མེད་ས་ཅིག་ཡོད་རེད་བ། དེ་ལ་ནི་ནག་པོ་ནག་ཆུང་ཡོད་རེད་བ། དེ་མུན་པའི་ཁ་འདོན་དེ་ག་རེ་རེད་ཟེར་ན་ནག་པོ། ཨ་ནི་གསུམ་པ། སྤྲིན་གྱི་ཁ་འདོན། སྤྲིན་པ་གི་ཁ་འདོན་དེ་ག་རེ་བཞག་འདུག་འདི་ན། སྤྲིན་པ་སྐྱ་བོ། ཡང་སྤྲིན་པ་དམར་སེར་བཞག་ཆོག་གི་རེད། ཨ་ནི་མཚམས་མཚམས་ལ་ང་ཚོ་དགོང་དག་དུ་བ་ལ་ནི། ཉི་མ་ཨ་ནི། ཡལ་ག་ལ་མོ་དེ་ལ་ནི་སྤྲིན་པ་དེ་ཚོ་དམར་སེར་འདྲ་བོ་ཆགས་ཀྱི་འདུག་བ། ག་རེ་ཟེར་བ་རེད། སྤྲིན་པ་དེ་ནི་དམར་སེར་འདྲ་བོ་མཚན་ཐོག་དེ་ནི་ཡོང་གི་འདུག་བ། འོ་དེ་ལ། དམར་སེར་སྤྲིན་པ་དམར་སེར་གྱི་ཁ་འདོན་བཞག་ཆོག་གི་རེད། ཡང་ཆར་པ་འབབ་འགྲོ་བྱེད་དུས་ལ་ཡང་སྤྲིན་པ་རྦད་དེ་ནག་པོ་ཆགས་འགྲོ་གི་འདུག་ཡང་སྤྲིན་པ་ནག་པོ་ཡི་བཞག་ཆོག་གི་རེད། ཡིན་ན་ཡང་ང་ཚོ་འདི་ནང་ནས་སྤྲིན་པ་ག་རེ་བཞག་སྤྲིན་པ་ཁ་འདོན་དེ་སྐྱ་བོ་བཞག་ན་འགྲིག་གི་རེད། ནག་པོ་བཞག་ན་འགྲིག་གི་རེད། ཡ། དུ་བའི་ཁ་འདོན། དུ་བའི་ཁ་འདོན་དེ་མཚན་ཐོག་འདི་ནང་ག་རེ་བྲིས་བཞག་སྔོ་སྐྱ། སྔོ་སྐྱ་ལབ་ན་སྔོན་པོ་རང་མ་ཡིན་པ་སྔོན་པོ་དང་དཀར་པོ་གཉིས་སྤྲེལ་སྤྲེལ་གཏོང་རྒྱུ་དེ་ལ་དུ་བའི་ཁ་འདོན། དུ་བའི་ཁ་འདོན་ག་རེ་རེད་ཟེར་ན་སྔོ་སྐྱ་བྱས། ད་ལྔ་པ་དེ་རྡུལ་གྱི་ཁ་འདོན་ཟེར་ན་རྡུལ་ཟེར་ན་ཁ་འདོན་དེ་ག་རེ་ཡོད་ཟེར་ན་རྡུལ་ཟེར་དེ་ཐལ་བ་དེ་རེད། ཐལ་བ་གི་ཁ་འདོན་དེ་ག་རེ་ཡོད་ཟེར་ན་སྐྱ་བོ་ཡོད་རེད། འདི་ནང་ལ་མཚན་ཐོག་ད་ག་རང་བྲིས་བཞག་འདུག་བ། སྐྱ་བོ། དྲི་མའི་ཁ་འདོན། དྲི་མ་ཟེར་ནས་ག་རེ་རེད། ང་ཚོ་ཉི་མ་ནང་འགྲོ་གི་ཡིན་ན་སོ་སོ་གཟུགས་པོ་ལ་དྲི་ནག་སླེབས་ཀྱི་འདུག་བ། དེ་ལ་ནི་དྲི་མའི་ཁ་འདོན་བྱས། དྲི་མའི་ཁ་འདོན་དེ་ག་རེ་ཡོད་རེད་ཟེར་ན་ནག་པོ་མ་གཏོགས་ཡོད་མ་རེད་བ། ནག་པོ་མ་ཡིན་པ་ཡོད་མི་འདུག་བ། ང་ཚོ་སོ་སོ་ཨ་ནི་ཉི་མ་ནང་འགྲོ་བ་དང་ཨ་ནི་ཟླ་གི་མཚན་ནག་གི་ཟླ་བ་ཤར་བ་དེའི་འོད་ནང་ནི་འགྲོ་གི་དེ་ལ་སོ་སོ་གི་གཟུགས་པོ་གི་དྲི་ནག་ཅིག་སླེབས་ཀྱི་འདུག་བ། དེ་ནག་པོ་མ་གཏོགས་གཞན་དག་མཚན་ཐོག་ཡོང་གི་མི་འདུག་བ། དེ་ཡིན་དུས་དྲི་མའི་ཁ་འདོན་དེ་ག་རེ་རེད། ནག་པོ། ད་ཁོག་ནག་ཟེར་དེ་ག་རེ་རེད་ཟེར་ན། ཞོགས་ཀས་ང་ཚོ་སྨུག་པ་འདྲ་བོ་འཁྲིགས་ཏེ་ཨ་ནི་དུ་བ་འདྲ་བོ་ཅིག་སླེབས་བསྡད་ཡ་ཅིག་འདུག་བ། དེ་ཡི་དེ་ལ་དེ་གི་མཚན་ཐོག་དེ་ག་འདྲ་འདུག་སྐྱ་ཤུར་ཤུར་ཅིག་འདུག་བ། དེ་ཡི་དེ་ཁོག་ནག་གི་མཚན་ཐོག་དེ་ག་རེ་རེད་ཟེར་ན་སྐྱ་བོ་རེད། ད་ཉི་མའི་འོད་ཟེར་གི་ཁ་མདོག་དེ་ག་རེ་རེད་ལབ་ན་དམར་སེར་རེད། ཉི་མ་ཤར་གི་དུས་ཉི་མའི་འོད་ཟེར་ཅིག་འདུག་བ། དེ་གི་མཚན་མདོག་དེ་ག་རེ་རེད་ཟེར་ན། དམར་པོ་དང་སེར་པོ་གཉིས་སྤྲེལ་སྤྲེལ་གཏོང་རྒྱུ། འོ་དམར་སེར། འོ་འདུག་སེ་རེད། དེ་ཡི་དེ་ཡན་ལག་ཁ་མདོག་བརྒྱད་ཡོད་རེད་བ། ཡན་ལག་ཁ་མདོག་བརྒྱད་དེ་བཞག་ཤེས་པ་བྱེད། ཡན་ལག་ཁ་མདོག་བརྒྱད་དེ་གི་མཚན་མདོག་རེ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 ་ནས་བཞག་ཤེས་ངེས་བྱེད་དགོས་རེད། ལགས་སོ། འོ་དེ་ནས་རྗེས་མ་ནི་ཁྱེད་ཚོ་ནི་ང་ཚོ་འདི་སློབ་གྲྭ་ནང་སློབ་གྲྭ་ཚོགས་པ་དང་ང་ཚོ་འདི་བྱེད་དགོས་རེད། ད་ནི་རིགས་ལམ་གི་ཐོག་ནས་ལ་ཁ་ཚོ་ང་ཚོ་སྔས་མ་ལབ་བསྡད་ཡག་གི་ནི་ཁ་མདོག་གི་མཚན་ཉིད་དབྱེ་བ། ནི་རྩ་བའི་ཁ་མདོག་གི་མཚན་ཉིད་དང་དབྱེ་བ། ནི་ཡན་ལག་ཁ་མདོག་གི་མཚན་ཉིད་དང་དབྱེ་བ། འོ་དེ་ཚོ་ནི་བཞག་ཤེས་ངེས་བྱས། ནི་རྟགས་གསལ་བཏང་དགོས་རེད། ད་ནི་མུ་གསུམ་མུ་བཞི་འགལ་བ་དེ་གཅིག་ཟེར་ནས་རྟགས་གསལ་གཏོང་ཡ་ཡོད་རེད་བ། ནི་དེ་ཚོ་ཞུ་དག་ཅིག་ནས་སྤྲད་དགོས་རེད་ད། འོ་དེ་ཡི་དེ་ལ་ནི་མུ་གསུམ་མུ་བཞི་དེ་ཚོ་སྦྱངས་པ་ལ་སྔོན་ལ་ང་ཚོ་ག་རེ་ཧ་གོ་དགོས་རེད་ཟེར་ན། མཚན་ཉིད་དང་དབྱེ་བ་དེ་ཚོ་ཧ་གོ་དགོས་རེད། མཚན་ཉིད་དང་དབྱེ་བ་ཧ་མ་གོ་བ་ཡིན་ན་མུ་གསུམ་མུ་བཞི་ཨ་ནི་འགལ་བ་དེ་གཅིག་ག་རེ་རེད་ཟེར་ནས་རྟགས་གསལ་གཏོང་ཡ་ཡོད་མ་རེད། འོ་དེ་ཡི་དེ་ང་ཚོ་ཨ་ནི་ཚོང་རྒྱག་པ་ལ་སྔོན་ལ་ཚོང་རྫས་དགོས་ཀྱི་རེད་བ། ཡང་ན་པེ་ཤག་དགོས་ཀྱི་རེད། ཡང་ན་ཚོང་རྫས་དགོས་ཀྱི་རེད། ཚོང་རྫས་དང་པེ་ཤག་གས་གོ་ཅི་མེད་པ་བྱས་ལ་ཚོང་རྒྱག་ཡོད་མ་རེད་བ། འོ་དེ་ནང་བཞིན་བྱས་ནས་ང་ཚོ་ལ་ཡང་ན་རིགས་ལམ་ཨ་ནི་རྩོད་པ་རྒྱག་པ་ལ། ཡང་ན་ཨ་ནི་དང་པོ་ནི་ག་རེ་མཚན་ཉིད་དང་དབྱེ་བ་དེ་ཚོ་ཡག་པོ་ཧ་གོ་དགོས་རེད། མཚན་ཉིད་དང་དབྱེ་བ་དེ་ཚོ་ཧ་མ་གོ་བ་ཡིན་ན་ཨ་ནི་རིགས་ལམ་གྱི་ཐོག་ནས་ནི་རྩོད་པ་རྒྱག་ཡོད་མ་རེད། ལགས་སོ།